ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱ་པདྨའི་ཐུགས་ཀ་བསྣམས་པ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱི་ཚོགས་རྣམས་ཀུན་གསུངས། ད་འདི་འདོན་དུས་རྗེ་བཙུན་སྒྲོལ་མའི་སྐུ་དེ་རང་གི་སེམས་དྲན། རྗེ་བཙུན་སྒྲོལ་མའི་སྐུ་སྒོམ་དགོས། གང་དུ་རང་མགོན་པོ་སྤྱན་རས་གཟིགས་ཡིན་བསམ། རང་སྤྱན་རས་གཟིགས་ཡིན་དྲན་ནས་སྤྱན་རས་གཟིགས་ཀྱི་ཕྱག་གི་མེ་ཏོག་གི་སྟེང་དུ་རྗེ་བཙུན་སྒྲོལ་མ་རང་ས་ལས་ཁ་ཚུར་ཕྱོགས་ནས་འཇའ་འོད་མང་པོ་ཤར། འོད་ཟེར་མང་པོ་འཕྲོས་ནས་བཞུགས་ཡོད་བསམ། རང་ལ་རྒྱན་དང་ས་དང་གོ་གདན་ལ་སོགས་པ་བསླུ་བ་མེད་པ་དེ་འདྲ་མཛད་ཟིན་ཡོད་བསམ། དེ་ནས་ཕྱག་འཚལ་ལོ་ཟེར་ན་རྗེ་བཙུན་སྒྲོལ་མ་དེ་ལ་རང་གི་ཚེ་འདི་དང་སྐྱེ་བ་ཕྱི་མ་སོགས་འགལ་རྐྱེན་བར་ཆད། འདི་དང་སྐྱེ་བ་ཕྱི་མ་སོགས་དེ་ནི་འགལ་རྐྱེན་བར་ཆད་ཐམས་ཅད་ཞི་བ། རྗེ་བཙུན་སྒྲོལ་མ་ཁྱེད་ལ་སྐྱབས་འཇུག་ཞུ་བ་ཡིན། ཁྱེད་ལ་ཕྱག་འཚལ་བ་ཡིན་བསམ། དེ་ནས་རྗེ་བཙུན་སྒྲོལ་མ་དེ་ལ་རང་གི་དད་པ་དག་སྣང་བྱས། གསོལ་འདེབས་དང་སྨོན་ལམ་བྱས་ན་དེ་ནུས་པ་ཆེ། རང་གི་གསོལ་འདེབས་བྱེད་རྒྱུ་སྨོན་ལམ་བྱེད་རྒྱུ་འདོན་རྒྱུ་དེ་རྗེ་བཙུན་སྒྲོལ་མ་ལ་ཡེ་ཤེས་ཀྱི་སྤྱན་ཟེར། དེ་ནི་ང་ཚོ་དང་འདྲ་མ་རེད། ང་ཚོ་དུད་འགྲོ་གི་སེམས་ཅན་འདྲ་མི་འདྲ་དེ་འདྲ་མ་གཏོགས་གཞན་ལྷ་འདྲེ་མི་མང་པོ་ང་ཚོ་མིག་གིས་མཐོང་ཟེར། སྤྱིར་འཇིག་རྟེན་གྱི་ཁམས་ལྷ་འདྲེ་མི་གསུམ་ཟེར་མཁན་འདྲ། ཡུལ་ལྷ་གཞི་བདག་ཟེར་མཁན་འདྲ་འདྲ། ལྷ་ཀླུ་གཉན་གསུམ་ཟེར་མཁན་འདྲ་འདྲ། དེ་ནས་ཡེ་ཤེས་ཀྱི་ལྷ་ཟེར་མཁན་འདྲ་མང་པོ་ཡོད་རེད། དེ་ནང་ཡེ་ཤེས་ལྷ་སྒྲོལ་མ། སྒྲོལ་མ་གི་ཚུར་ཁོང་དེ་ནས་ཚུར་གཟིགས་བསྡད་མ། ང་ཚོས་གསོལ་འདེབས་ག་འདྲ་བྱེད། ཕྱག་ག་འདྲ་འཚལ། སྨོན་ལམ་ག་འདྲ་བྱེད། དད་པ་ག་ཚོད་ཡོད། དེ་ཚོ་ཚང་མ་དེ་ནས་རྗེ་བཙུན་སྒྲོལ་མའི་ཡེ་ཤེས་ཀྱི་སྤྱན་དང་ཡེ་ཤེས་ཀྱི་མིག་གིས་གཟིགས་བསྡད་རེད། དེ་ནས་ང་ཚོས་ཕར་དེ་ལ་ཐེ་ཚོམ་མེད་པའི་ཐོག་ཏུ་གསོལ་འདེབས་སྨོན་ལམ་བྱས་ན་ཁྱི་ནང་བཙན་ལ་དེ་ནས་འགལ་རྐྱེན་བར་ཆད་བདུད་དང་མི་མཐུན་པ་ཐམས་ཅད་སྒྲོལ་མའི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་སེལ་མི་ཐུབ་པ་ཅིག་མ་རེད། དེ་ཡིན་ན་ཡང་དེ་ལ་དད་པ་དང་དག་སྣང་གུས་བཀུར་སེམས་ཁོང་རུས་པའི་གཏིང་དེ་ནས་སྙིང་ཁོང་རུས་པའི་གཏིང་ནས་མེད་ན་ཐུགས་རྗེ་དང་བྱིན་རླབས་ཡང་འཇུག་རྒྱུ་ཡོད་མ་རེད། ཐུགས་རྗེ་བྱིན་རླབས་ཡོད་དེ་ཟེར་ཐུགས་རྗེ་བྱིན་རླབས་འཇུག་ཐུབ་མ། དེ་འདྲ་ཡིན་དུས་ཕྱག་འཚལ་ཟེར་ན་ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱ་ཟེར། རྗེ་བཙུན་སྒྲོལ་མ་གི་ཕྱག་རྒྱ་བྱ་དུས་དེ་ནས་ཕྱག་གཡོན་ཕྱོགས་ཀྱི་མཐེབ་སྲིན་བཞག་ནས་མེ་ཏོག་བཟུང་སྟེ་ཕྱག་གཡོན་ཕྱོགས། དེ་ནས་ཕྱག་གཡས་པ་དེ་པུས་མོའི་སྟེང་ནས་མར་བརྐྱངས་ནས་མཆོག་སྦྱིན་ཕྱག་རྒྱ། དེ་ནས་མཆོག་སྦྱིན་ཕྱག་རྒྱ་ཟེར་ན་ཚེ་དང་བསོད་ནམས་དཔལ་དང་འབྱོར་པ་གཡང་གི་དངོས་གྲུབ་ལ་སོགས་པ་ཐམས་ཅད་གདུལ་བྱ་ལ་སྦྱིན་པའི་ཚུལ་བསྟན་ནས། དེ་ནས་ཕྱག་གཡོན་ཕྱོགས་དེ་མཆོག་སྦྱིན་གྱི་ཕྱག་རྒྱ་ཟེར། ཐལ་མོ་ཁ་ཡར་དང་པུས་མོའི་ནང་ལག་པ་བརྐྱངས་ནས་ཕྱག་རྒྱ་དེ་འདྲ་མཛད་ཡོད། དེ་ནས་ཕྱག་གཡོན་ཕྱོགས་དེ་གི་མཐེབ་སྲིན་བཞག་མཐེབ་སྲིན་མཐེབ་སྲིན་བཞག་པ་ཟེར་ན་མཐེ་བོང་དང་སྲིན་ལག་ཟེར་ན་མཐེ་ཆུང་གི་ལྟག་ཁོང་ཚོ་དེ་སྲིན་ལག་དེ་གཉིས་ཚུར་རྩེ་སྤྲད་ནས་དེ་གཉིས་བར་དེ་ལ་དེ་ནས་མེ་ཏོག་བསྣམས་རེད། དེ་ནས་མཐེབ་སྲིན་བཞག་དུས་མཛུབ་གུ་གསུམ་ཡར་གྱེན་དུ་སློང་ནས་མཛུབ་གུ་གསུམ་ཡར་བསྒྲེངས་ཟེར་ན་མཛུབ་མོ་གསུམ་ཡར་སློང་ཐུབ་པ་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ཡིན་བསམ། དཀོན་མཆོག་གསུམ་མཚོན་ཕྱག་རྒྱ་ཟེར། སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་ཡིན་བསམ། མཛུབ་མོ་གསུམ་དེ་ལ་གསོལ་འདེབས་སྨོན་ལམ། རྗེ་བཙུན་སྒྲོལ་མའི་སྐུ་དེའང་ཤ་དང་ཁྲག་དྲོད་གཤེར་ལ་སོགས་འདྲ་གི་རྣམ་པ་མ་ཡིན། ཡེ་ཤེས་ཀྱི་ཕུང་པོ་ཟེར་ན་འོད་ཟེར་གྱི་རྣམ་པ། དེ་ལས་མཁྱེན་པ་ཡོད། ཐུགས་རྗེ་ཡོད། བརྩེ་བ་ཡོད། སེམས་ཡོད་པ། དེ་ནས་ཕ་རོལ་ས་རྡོ་བཟོས་ཡོད། སྐུ་འདྲ་དག་ཡིན། ཕ་ཧྲག་གི་རང་བཞིན་ལ་ལག་པས་གཅིག་ན་ཐུག་དགོས་རྒྱུ་ཅི་ཡང་ཕར་འཇལ་ཡོང་དུས་ནས་སྤྱན་དང་སྐྲ་དང་དེ་ནས་གཟི་མ་སོགས་ཁྲ་ལྷམ་ཅན། དེ་ནས་རང་ལ་ཐུགས་བརྩེ་བ་ཆེན་པོས་གཟིགས་པ། དེ་ནས་ཕྱག་རྒྱ་དེ་འདྲ་བྱས་བསྡད་པ་དེ་སེམས་ཀྱི་དེ་འདྲ་དྲན་ནས་གསོལ་འདེབས་བྱེད། ཕྱག་འཚལ་དཀོན་མཆོག་གསུམ་མཚོན། སོར་མོའི་ཐུགས་ཀར་རྣམ་པར་བརྒྱན་མ་ཟེར། ཕྱག་འཚལ་དཀོན་མཆོག་གསུམ་མཚོན། དེ་ནས་སོར་མོའི་ཐུགས་ཀར་རྣམ་པར། སོར་མོའི་ཐུགས་ཀར་ཟེར་ན་ད་རྗེ་བཙུན་སྒྲོལ་མ་རང་ཐུགས་ཀ་སྙིང་ག་དེ་ནས་དེ་འདྲ་གི་ཕྱག་རྒྱ་བཅས་ནས་སོར་མོ་ཟེར་ན་མཛུབ་མོ་གསུམ་ཡར་སློང་། དེ་ནས་ཕྱག་གཡོན་ཕྱོགས་ཀྱི་མཐེ་བོང་དང་མཐེ་ཆུང་གི་ལྟག་གི་མཛུབ་མོ་དེ་སྲིན་ལག་དེ་གཉིས་རྩེ་བཞག་ནས་དེའི་བར་དུ་མེ་ཏོག་བཟུང་། དེ་ནས་སྐུ་ཤིན་ཏུ་ཡིད་དུ་འོང་བ་མཛེས་མོ་ཡག་པོ་ཕ་དེ་ནས་ལྟ་བའི་མིག་གིས་མི་བཟོད་ལྟ་བུ་དེ་འདྲ་ཡོད་པ་དང་། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི་ཟེར། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི་ཟེར་དུས་སེམས་ཀྱི་དྲན་རྒྱུ་ལ་རྗེ་བཙུན་སྒྲོལ་མའི་གི་སྐུ་དེ་ལས་མ་ལུས་པ་ཐམས་ཅད་ཀྱི་འཁོར་ལོ་ཟེར་ན་མཚན་དཔེ་བྱད་ཟེར་དུས་ད་སྐུ་དེ་ལས་ཞན་ཆ་གཏན་ནས་མེད་པའི་དེ་ནས་ཡོན་ཏན་ཐམས་ཅད་ཚང་སྟེ་དེ་ནས་སྐུ་གསུང་ཐུགས་ཀྱི་ཡོན་ཏན་ཕྲིན་ལས་ཐམས་ཅད་ཚང་སྟེ་འདི་འདྲ་གི་སྐུ་བསྒོམ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི་རང་གི་འོད་ཀྱི་ཚོགས་རྣམས་ཀུན་མ་ཟེར། དེ་ནས་རྗེ་བཙུན་སྒྲོལ་མའི་སྐུ་ལས་འོད་ཟེར་མང་པོ་འཕྲོས་པ་གང་རང་གི་འོད་ཀྱི་ཚོགས་མ། དེ་ནས་དེ་ལ་ཡང་འོད་ཟེར་དེ་ནད་ཞི་ཟེར། གདོན་ཞི། སྲིན་ཞི་ཟེར། དེ་ནས་ཤི་བོ་བདེ་འགྲོ་དང་ཟེར། བཙན་པོ་གཏེར་ཟེར། འོད་ཟེར་མང་པོ་ཕྱི་ནས་འཕྲོ་བ་སྒོམ་ཡོད། འདི་སྐད་ཆ་སྒྲོལ་མའི་འོད་ཟེར་འཕྲོ། རྗེ་བཙུན་སྒྲོལ་མའི་སྐུ་དེ་ལ་འོད་ཟེར་དང་པོ་དཔེར་ན་འོད་ཟེར་ཁ་དོག་དཀར་པོ་རྐྱང་རྐྱང་གཅིག་འཕྲོས་དུས་ལ་ཕར་འཇིག་རྟེན་གྱི་ཁམས་ཐམས་ཅད་འོད་ཟེར་དཀར་པོ་དེ་གིས་འཇིག་རྟེན་གྱི་ཁམས་ཐམས་ཅད་ས་འོག་ས་སྟེང་ཐམས་ཅད་དུ་ཁྱབ་ཐེབས་ཙམ་སེམས་དྲན། དེ་ནས་འོད་ཟེར་དཀར་པོ་དེ་གིས་ཁྱབ་ས་གི་ས་རྡོ་རི་རབ་ཐམས་ཅད་རྗེ་བཙུན་སྒྲོལ་མའི་སྐུ་གི་བྱིན་རླབས་ཐམས་ཅད། དེ་ནས་འོད་ཟེར་དེ་གིས་མི་གི་དང་པོ་དམྱལ་བ་གི་སེམས་ཅན་ལ་ཁྱབ་སྟེ་དམྱལ་བ་གི་སེམས་ཅན་དེ་ལ་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་ཉི་ཚེ་ཉེ་འཁོར་གྱི་དམྱལ་བ་དམྱལ་ཁམས་18་ཟེར་ཡོད། ཚ་དམྱལ་བརྒྱད་ཟེར་གི་དེ་ནི་ཐིག་ནག་ཟེར་མཁན། བདུན་འཇམ་ཟེར་མཁན། ངང་པོ་ཟེར་ཚ་བ་ཟ་ཚ་སྣང་མེད་དེ་འདྲ་གི་ཚ་དམྱལ་བརྒྱད། ཚ་དམྱལ་བརྒྱད་དེ་གཙོ་ཆེ་བ་དེ་ནི་སེམས་ཅན་མེ་གིས་བསྲེགས་པ། དེ་ནི་ལྕགས་སྲེག་གི་ལྕགས་མེ་སོགས་ལ་ཟེར་ཚ་གི་གི་སྐྱེ་རུ་མ་ཟེར་རྒྱུ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་དུ་བ་ཧུར་ཧུར་ཆུ་ནང་དུ་འགྲོ། དེ་ནས་དམྱལ་བ་ངན་འགྲོ་ཟེར་གྱི་དེ་ནི་ལྕགས་ཁང་སྒོ་མེད་ལྕགས་ཀྱི་ཁང་པ་ཉིན་རེ་མཚན་རེ་ལ་དེ་འདྲ་བ་ལ་ཐུག་ནས་ལྕགས་ཁང་ལྕགས་ཀྱི་ཁང་པ་དེ་ནི་རང་གཅིག་པུ་ཐུག་ཚར། ལྕགས་ཀྱི་ཁང་པ་དེ་ལས་དབང་མེད་པ་དེ་ནས་དུ་བ་ཧུར་ཐུག་ཐུག་འགྲོ་ནས་རང་གི་ལུས་པོ་ཁ་པགས་པ་ཁྲག་ཐམས་ཅད་དེ་རྒྱལ་གྱི་དེ་སྐམ་རྒྱུ་སྐམ་ཁ་ལ་རུ་སྐད་ཀ་སི་རེ་གོ་ཅི་རུ་སྐད་ཡང་ཕར་ཐིག་ནས་དེ་ནས་ཐལ་ཤེས་རེ་ཐལ་ཤེས་རེ་ཚར་དུས་འོང་ལས་ཀྱི་དབང་གིས་སྔ་མ་ད་ཚུར་སོས་ཡང་དེ་འདྲ་གི་སྡུག་བསྔལ་ཅུང་མྱོང་དགོས་པ་དེ་དམྱལ་བ་ངན་འགྲོ། དམྱལ་བ་ལྕགས་ཁང་སྒོ་མེད་ཟེར་ན་བསམ་གྱིས་མི་ཁྱབ་པ་ཡིན། སྡུག་བསྔལ་ཆེན་པོ་ཡིན། དམྱལ་བ་ཐང་ཟེར་གྱི་དེ་ལས་མཁན་ལ་དེ་ནས་ལུས་པོ་ལ་ཐིག་ནག་པོ་8་དང་16་ལ་སོགས་པ་བརྒྱབ་ནས་དེ་ནས་རལ་གྲི་དང་སོག་ལེ་ལ་སོགས་པ་དཔག་མེད་མཐའ་མེད་ཀྱི་སྡུག་བསྔལ་མྱོང་བ། དེ་ནས་དེ་འདྲ་གི་ཚ་དམྱལ་དེ་ལ་རིགས་མ་འདྲ་བ་ནང་གསེས་བརྒྱད་ཡོད། བརྒྱད་པོ་དེ་ན་སེམས་ཅན་དུང་ཕྱུར་མང་དུང་ཕྱུར་མང་པོ་བསད་ཡོད། དེ་ནས་ང་ཚོའི་ཕ་མ་སེམས་ཅན་དེ་ཡང་ངོ་ཤེས་མཁན་ཕ་ཡུལ་གཅིག་པ་ལུང་པ་གཅིག་པ་སུ་མི་ཡོང་སྐད་ཚ་གི་མང་པོ་དེ་ན་སླེབས། དེ་ནས་དེ་འདྲ་གི་ལུང་པ་དེ་འོད་ཟེར་དཀར་པོ་དེ་གི་ཁྱབ་པ་དེ་ལན་གཅིག་དང་རང་གི་འོད་ཀྱི་ཚོགས་རྣམས་འཁྲུགས་མ་ཟེར་ས་དེ་འོད་ཟེར་དཀར་པོ་དེ་གི་ཁྱབ་ནས་དམྱལ་བ་པོ་གི་མ་བྱུང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ནི་ཚ་བའི་མེ་གིས་བསྲེག་རྒྱུ། ད་ནི་ཐ་སེང་གི་ཆུ་བོ་ར་མི་ཟེར་དུ་ཁྲོ་ཆུ་ཕ་མ་ཕ་འཇིག་རྟེན་ཁམས་ཟེར་ཁྲོ་ར་ར་དེའི་ནང་ལ་དེ་ནི་ཁྲོ་ཆུང་ཆུང་དགུ་དགུ་ཟེར་ཁྲོ་ཆུང་དེའི་ནང་ལ་ཤི་བོ་དུང་ཕྱུར་མང་པོ་གཏོང་ནས་དེ་ནི་སྡུག་བསྔལ་མྱོང་ཟེར། ཚང་མ་ཚེ་འདི་ལ་སྲོག་བཅད་ཟིན་འདྲ་སྐུ་བཅད་ཟིན་འདྲ་ལྕགས་བཅད་ཟིན་འདྲ་དེ་ནི་འདོད་ལོག་སྤྱོད་རྒྱུ་བཟའ་བ་ཚོ་དབང་བྱུང་ཟིན་འདྲ་བཟའ་ཁོག་སྡིག་ཉེས་ཅན་དུ་སོགས་ཡོད་ཟེར་ལས་བྱུང་། དེ་འདྲ་ལས་འོད་ཟེར་ཁྱབ། དེ་ནས་སེམས་ཅན་དེ་ཐམས་ཅད་བདེ་འགྲོ་དང་གཏོང་། ཐ་དད་ཡོད་པའི་སེམས་ཅན་ཐམས་ཅད་ལ་འོད་ཟེར་ཁྱབ་ནས་དམྱལ་བ་ཐ་མལ་དུ་སྐྱེ་ཡི་མ་སྲིད་ཀྱི་ལས་ངན་མང་པོ་སྡིག་སྒྲིབ་མང་པོ་ར་དེ་སྡིག་སྒྲིབ་ཐམས་ཅད་སྦྱོང་སྟེ་དེ་སྦྱོང་བ་ཤོག་དྲན། དེ་ནས་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་ཟེར་གྱི་དེ་ལ་གྲང་དམྱལ་ཨ་ཆུ་ཟེར་མཁན་ཀྱི་ཧུད་ཟེར་མཁན་སོ་ཐམ་ཐམ་པ་ཟེར་པདྨ་ད་ག་པདྨ་ད་ཆེ་གེ་པ་ད་པ་ད་ཆེ་གེ་པ་ཟེར་མཁན་འདྲ་མང་པོ་ཡོད་རེད། དེ་འདྲ་གི་གྲང་དམྱལ་བའི་གི་སེམས་ཅན་དེ་འོད་ཟེར་དཀར་པོ་དེ་ཁྱབ་ནས་དེ་ནས་ཉི་མ་ཤར་བ་དེ་ནས་གོང་ཐམས་ཅད་གྱུར། ཁ་ཤ་བུ་ཡུག་ཐམས་ཅད་ཁ། དེ་ནས་སེམས་སྐྱོ་བོ། དེ་ནས་ཡི་དྭགས་ཐམས་ཅད་གྲང་དམྱལ་དུ་སྐྱེས་ལྡན་གྱི་དེ་ནས་བདེ་འགྲོ་དུ་སོང་། ཅིག་གང་འོད་ཟེར་དཀར་པོ་ལས་མང་པོ་བཟོས། དེ་ནས་འོད་ཟེར་དཀར་པོ་དེ་ཉིན་མཚན་ཉེ་འཁོར་གྱི་དམྱལ་བ་ཟེར་གྱི་དེ་ནས་ཤ་མ་ལི་ཡང་རལ་གྲི་རྣམས་ལོ་མའི་ནང་སར་སྤུ་གྲི་ཐང་གྲང་དམྱལ་གྱི་འདམ་དང་དམྱལ་བ་ཚ་ཆེན་པོ་ཡི་གེ་ཡོད། ཚ་དམྱལ་དང་གྲང་དམྱལ་གྱི་ཕྱོགས་ཡི་གེ་ཆགས་ཡོད། དེ་ལ་ཉིན་མཚན་ཉེ་འཁོར་གྱི་དམྱལ་བ་ཡི་ཟེར། དེ་ནི་ཉིན་མཚན་བའི་དམྱལ་བ་ཟེར་དུས་དེ་ཉེ་འཁོར་ཆུང་ངུ་རེ་འདུག་ན་མཚན་ཕྱེད་སྡུག་བསྔལ་མྱོང་། མཚན་ཕྱེད་ཆུང་ངུ་རེ་འདུག་ན་ཉེ་འཁོར་ཡང་ཆེ་གེ་རེ་ཚེ་ས་འགྲོ་དེ་འདྲ་སྡུག་བསྔལ། ད་ལྟ་ས་སྟེང་ལ་ཡང་དེ་ནི་མི་ཡུལ་དུ་ཉིན་མཚན་བའི་དམྱལ་བ་མང་པོ་དེ་འདྲ་ཐམས་ཅད་ཁྱབ་ནས་འོད་ཟེར་དཀར་པོ་བདག་གི་མ་ཞིང་དག་པའི་ཞིང་ཁམས་བདེ་བ་ཅན་བདེ་བ་རྗེ་བཙུན་སྒྲོལ་མའི་སྐུ་རྗེས་སུ་ང་ལ་བུ་ན་ངོ་བ་ཐུགས་བསམ་གཏང་དགོས་རེད། དེ་ནི་རང་གི་འོད་ཀྱི་ཚོགས་རྣམས་འཁྲུགས་མ་ཟེར་ན་བཀའ་འགྱུར་མང་པོ། དེ་ནི་ཡི་དྭགས་ཀྱི་ལུང་པ་ཐམས་ཅད་ལ་འོད་ཟེར་དཀར་པོ་དེ་ཁྱབ་སྟེ་མཚམས་ཡི་དྭགས་ཀྱི་ལུང་པ་ལ་འོད་ཟེར་དཀར་པོ་དེ་ཁྱབ་ནས་འོད་ཟེར་དཀར་པོ་ཡི་དྭགས་དེ་ལོ་900་རེ་1000་རེ་དག་དེ་ནས་དེ་ནས་སྐྱོན་བྲལ་གྱི་ད་ང་ཚོ་དབང་ཆེན་རེད། དེ་འདྲ་གི་སེམས་ཅན་སྡུག་བསྔལ་དུ་མང་པོ་ནི་དེ་ཡིན་འདུག་དེ་འདྲ་ལ་ཟས་སྐོམ་གྱི་ཆ་ཁ་འོད་ཟེར་དེ་དེ་ནས་འོད་ཟེར་དཀར་པོའི་ཆ་སྡུག་བསྔལ་ཞི་བ། དེ་ནས་མི་ཡུལ་ལ་གནས་ལ་སྐྱེ་རྒ་ན་འཆི་ཟེར་མཁན་དེ་ནས་རང་ང་ཕྲག་དོག་ཆེ་ཆགས་སྡང་ཟེར་མཁན་ནད་པ་སོགས་བསམ་གྱིས་མི་ཁྱབ་པའི་སྡུག་བསྔལ་ཆེན་པོ་ཡོད་རེད། དེ་ཐམས་ཅད་ལ་ཆ་སྡུག་བསྔལ་ཐམས་ཅད་སེལ་བ་ཞི་བ། དེ་ནས་ལྷ་དང་ལྷ་མ་ཡིན་དང་འཐབ་རྩོད་ལ་སོགས་པའི་སྡུག་བསྔལ་ཆེན་པོ་ཡོད། དེ་དག་ལ་འོད་ཟེར་དཀར་པོ། དེ་ནས་འོད་ཟེར་དཀར་པོ་དེ་གིས་ནད་ཞི་བ་བྱེད་དགོས་ན་རང་གི་ལུས་པོ་གི་ནད་གང་ན་ཡོད་ན་ནད་དེ་ལ་འོད་ཟེར་དཀར་པོ་ཆོས་སྐུ་གསུང་སྟོང་དྲན་དང་ཡུན་རིང་པོ་སྒོམ་དེ་ཡང་དེ་ནས་གཞན་སེམས་ཅན་ཐམས་ཅད་ལ་ཡང་དེ་འདྲ་བ། དེ་ནས་འོད་ཟེར་དཀར་པོ་གིས་མིག་རིལ་བཟུང་ནས་སྒྲོལ་མ་འདོན། སྒྲོལ་མ་འོད་ཟེར་དཀར་པོ་སེར་པོ་དམར་པོ་སྔོན་པོ་བརྒྱད་ཀྱིས་དེ་ནས་ཕྲེང་བ་གི་མིག་རིལ་བསྒོམ་གྱི་ཡོད་པ། དེ་རིང་དེ་འོད་ཟེར་དཀར་པོའི་མིག་རིལ་བསྒོམ་ནས་དེ་ནས་གཞན་དག་དག་ཞལ་ཁང་ཡོད་སོང་། མཉམ་པ་ལ་བའི་རྒྱུ་དང་སྦྱིན་པ་དང་ལུང་དང་བཟང་པོ་དང་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སྒྲུབ་ཀུན་ཅི་འདྲ་བ་དེ་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག་མི་གཡོ་ཚེ་ལས་འདས་པ་ནི་མ་ན་ངན་སོང་སྡུག་བསྔལ་མི་མྱོང་བ་སྐྱེ་བ་མེད་པ་ལྟ་ལས་ལྷག་པའི་ལུས་ཐོབ་ཤོག་ཨོཾ་ཨཱཿཧཱུྃ། བཟང་གི་རེད། དཔེ་མ་སྲིད།